ད་གཞས་སྣ་ཁ་གསུམ་བཞི་ཞིག་བཏང་ཚར་ཡོད་རེད་བ། ད་རྣམ་པ་ཚོ་ལ་ཡ། ད་ངས་ད་ལྟ་གཞས་གཅིག་ག་རེ་བཏང་སོང་། ལྷ་ས་མ་ཆགས་ལྷ་ས་ཆགས་ཟེར་གྱི་བ། ད་ང་ཚོ་འདི་གཞས་ཤིག་བཏང་བ་རེད་བ། དེ་གཅིག་བཏང་བ་དུས། ཇི་ལྟར་ང་རང་ཚོ་ཚོགས་པ་གསུམ་གྱི་གཞས་འདྲ་བོ་ཆགས་ཡོད་རེད། དེ་ནི་ལི་སྐོར་དང་སྣང་དག་ཡོད་མ་རེད། དེ་འོ་རྣམ་པ་ཚོ་གསན་རོགས་གནང་ཞུ་ཡ། ད་འདི་ཚུར་སྤོས་ཡོད་མ་ཕ་ཆོས་དེ་ནས་འདི་བྱུང་མི་འགྲོ། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་འདི་ཆགས། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་ཆགས་ཡོད། ཨ་ཅེ་ལ་འཁྲུངས། ལྷ་ས་མ་ཆགས་ལྷ་ས་ཆགས་ཡོད། ལྷ་ས་མཚོ་མོའི་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་འདི་ཆགས། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་ཆགས་ཡོད། ཨ་ཅེ་ལ་འཁྲུངས། བྲག་གཡབ་མ་ཆགས་བྲག་གཡབ་ཆགས་ཡོད། བྲག་གཡབ་བྲག་གི་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་འདི་ཆགས། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཆབ་མདོ་མ་ཆགས་ཆབ་མདོ་ཆགས་ཡོད། ཆབ་མདོ་ཆུ་གཉིས་བར་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་འདི་ཆགས། ཨ་ཅེ་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་ཆགས་ཡོད། ཀོང་པོ་བ་ཤོ་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ལ་འཁྲུངས། ཀོང་པོ་མ་ཆགས་ཀོང་པོ་ཆགས་ཡོད། ཀོང་པོ་བ་ཤོ་སྟེང་ལ་ཆགས་ཡོད། ཨ་ཅེ་ལ་འཁྲུངས། ཨ་ཅེ་ཆུ་རོ་ཡ་མོ། ཆུ་རོ་ལག་གི་གྲོགས་མོ། ཨ་ཅེ་ལ་འཁྲུངས། ཀི་ཀི་སོ་སོ་ལྷ་རྒྱལ་ལོ། ལགས་སོ། ད་ག་རེ་རྣམ་པ་ཚོ་ཚང་མ། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་། འདི་བ་ས་ཆ་རྒྱ་ཐོག་རྒྱ་གར་ས་ཐོག་ཚོར་བཞུགས་མཁན་དང་། ཨ་ནི་ང་རང་ག་བ་གནས་སྟངས་ག་བ་བྱུང་ཡོད་མེད། ག་བ་བཞུགས་ཡོད་མེད་ཚང་མ་ལ་ཡ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་གི། ལོ་གསར་ཚེས་པ་5་གི་ད་ག་རང་ཡིན། ད་ང་རང་གྲོགས་པོ་གྲོགས་མོ། ཨ་ནི་ཨང་ཀལ་ཨན་ཊི་སྤོ་རྨོ་པ་ཕ་ཨ་མ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་བཀྲ་ཤིས་བདེ་ལེགས།